རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་དང་། མར་པ་མི་ལ་རྗེ་བཙུན་སྒམ་པོ་པ། དུས་གསུམ་མཁྱེན་པ་འགྲོ་མགོན་ཡབ་སྲས་སོགས། བཀའ་བརྒྱུད་བླ་མ་རྣམས་ལ་ཕྱག་འཚལ་ལོ། ན་མོ་མཉྫུ་ཤྲཱི། ཤེས་བྱའི་མཁའ་དབྱིངས་ཟབ་ཅིང་ཡངས་པ་ལ། བློ་གྲོས་དཀྱིལ་འཁོར་རྒྱས་པའི་འོད་ཟེར་གྱིས། སྐྱེ་དགུ་མི་ཤེས་མུན་པའི་ཚོགས་རྣམས་ཀུན། ས་བཅུའི་དབང་པོ་འཇམ་པའི་དབྱངས་ལ་འདུད། སེམས་ཅན་ཐམས་ཅད་ལ་ཕན་པའི་ཀུན་སློང་རྣམ་པར་དག་པ་སྔོན་དུ་བཏང་ནས། དེ་ནས་ཁྲ་འགུ་མི་ཏྲ་ཡི་བརྒྱུད་ནས་བྱང་པུཤྤ་ཧ་རི་གི་གནས་གཞི་མདོར་བསྡུས་ཅིག་དེ་ནས་མར་བཤད་ཡ་གི་གོ་སྐབས་གནང་བ་ལ། དེ་ནས་ཁྲ་འགུ་མི་ཏྲ་གི་ལས་སྣེ་འཛིན་པ་ཡོངས་སུ་རྫོགས་པ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་ཐོག་མར་བྱང་པུཤྤ་ཧ་རི་གི་གནས་གཞི་དེ་མར་བཤད་དུས་ཙམ་པ་ལ། སྤྱིར་བཏང་ང་རང་ཆོས་བཤད་ཡ་གི་ནུས་པ་མེད་པ་དང་གཅིག། གཉིས་ནས་དེ་ནས་གནས་བཤད་རྒྱབ་ཡ་དེ་འདྲ་གི་ཉམས་མྱོང་མེད་དུས་ཙམ་པ་ལ། དེ་ནས་ཐེངས་དང་པོ་ཡིན་དུས་ཞེ་དྲག་ཡག་པོ་ཡོང་ས་མ་རེད་དེ་འདྲ་དྲན་གྱི་འདུག། ཡིན་ན་ཡང་དེ་ནས་གཙོ་བོ་དེ་ད་གནས་འདི་ཉིད་མི་དེ་ཚོ་ཏོག་ཙམ་མཁྱེན་རྒྱ་ཡོད་ན་བསམ་ནས། དེ་ནས་འདི་ཡི་སྐོར་ལ་ཅིག་མདོར་བསྡུས་ཅིག་མར་བཤད་ན་དེ་འདྲ་བསམ་སོང་། ཨ་ནི་གནས་འདི་ཉིད་ཀྱི་གནས་བཤད་དེ་མར་མདོར་བསྡུས་ཅིག་བཤད་དུས་ཙམ་པ་ལ། གནས་འདི་ཉིད་དེ་ནས་བྱང་པུཤྤ་ཧ་རི། ནཱ་རོ་པཎ་ཆེན་གྱི་གདན་ས་བྱང་པུཤྤ་ཧ་རི་རེད། དེ་ནས་སྤྱིར་བཏང་ད་གནས་འདི་ཉིད་དཔེ་མི་སྲིད་ཧ་ཅང་གི་བྱིན་རླབས་ཆེན་པོ། དེ་ནས་འགངས་ཆེན་པོ་དེ་འདྲ་ཅིག་རེད་དེ། ཡིན་ན་ཡང་ཕྱིས་སུ་དེ་ནས་རྒྱ་གར་ལ་དམག་འཁྲུག་གི་འཇིགས་པ་ལ་སོགས་པ་དེ་འདྲ་བྱུང་བ་ལ་བརྟེན་ནས་ནང་པའི་གནས་དེ་ཚོ་གཏོར་བཤིག། གཙུག་ལག་ཁང་དེ་ཚོ་དེ་འདྲ་གཏོར་བཤིག་བྱུང་བ་ལ་བརྟེན་ནས་ཉམས་རྒུད་ཕྱིན་བསྡད་པ་དེ་འདྲ་ཞིག་འདུག། དེ་ནས་གནས་འདི་ཉིད་འགངས་ཆེན་པོ་ག་འདྲས་ཡིན་པ་དང་། ཨ་ནི་གནས་འདི་ཉིད་ལ་དེ་ནས་བླ་མ་ཁྱད་པར་ཅན་སུ་དང་སུ་ཕེབས་ཡོད་པ་དང་། གནས་འདི་ཉིད་ལ་དེ་ནས་མན་ངག་གདམས་ངག་ཁྱད་པར་ཅན་གང་དང་གང་ཡོད་པ་གནང་ཡོད་པ་དེ་ཡི་སྐོར་ལ་དེ་ནས་མར་ཕྲན་བུ་ཅིག་ཞུས་པའི་སྒོ་ནས། གནས་འདི་ཉིད་ཨ་ནི་བྱིན་རླབས་ཆེན་པོ་ཡིན་པ་དང་། གནས་འདི་ཉིད་ཁྱད་པར་དུ་འཕགས་པ་ཡིན་པ་དེ་འདྲའི་སྒོ་ནས་སྒྲུབ་པ་ཡིན། དེ་ནས་ཐོག་མར་གནས་འདི་ཉིད་ཀྱི་སྐོར་ལ་བཤད་པར་བྱེད་པ་ལ། དེ་གནས་འདི་ཉིད་ཨ་ནི་ནཱ་རོ་པཎ་ཆེན་གྱི་གདན་ས་ཡིན་དུས་ཙམ་པ་ལ། ཨ་ནི་ནཱ་རོ་པཎ་ཆེན་ཞེས་པའི་དེ་ནི་རྒྱ་གར་ན་མཁས་གྲུབ་གཉིས་ལྡན་གྱི་བླ་མ། དེ་ནས་རྣལ་འབྱོར་པ་ཡང་ཡིན་ཞིང་པཎྜི་ཏ་ཡང་ཡིན་པ་དེ་འདྲའི་གི་བླ་མ་ནཱ་རོ་པཎ་ཆེན་གྱི་གདན་ས་རེད། སྤྱིར་བཏང་ནཱ་རོ་པཎ་ཆེན་རྒྱ་གར་ཀ་ཤི་མིར་ལ་འཁྲུངས་ནས། ཆུང་དུས་ནས་དེ་ནས་བསླབ་པ་ཐོས་བསམ་བྱས་པ་ལ་བརྟེན་ནས། དེ་ནས་ཧ་ཅང་གི་སྤྱིར་བཏང་ཀ་ཤི་མིར་ཁོ་རང་ལ་བཞུགས་དུས་ཧ་ཅང་གི་མཁས་པ་ཆེན་པོ་དེ་འདྲ་ཆགས་ཚར་བ་རེད། ཡིན་ན་ཡང་རྗེས་སུ་དེ་ནས་ཁོ་རང་ཆོས་ཀྱི་ཆེད་དུ་ལ་དེ་ནས་ཡུལ་མ་ག་དྷ་ལ་ཕེབས་ནས། དེ་ནས་དེ་དུས་རྒྱ་གར་ན་གཙུག་ལག་ཁང་སྐད་གྲགས་ཅན་ནཱ་ལེནྡྲ་དང་བི་ཀྲ་མ་ཤི་ལ་ལ་སོགས་པ་ལ་ཐོས་བསམ་གནང་ནས། དེ་ནས་ཁོང་དེ་དཔེ་མི་སྲིད་ཀྱི་དེ་ནས་མཁས་པ་ཆེན་པོ་དེ་འདྲ་ཅིག་ཆགས་པ་རེད། མཁས་པ་ཆེན་པོ་ཆགས་ནས་དེ་ནས་སྤྱིར་བཏང་ནང་པའི་བསྟན་པ་ཉམས་པ་དེ་ཚོ་ཉམས་པ་སླར་གསོ། དེ་ནས་མི་ཉམས་པ་དེ་ཚོ་གོང་འཕེལ་དེ་འདྲ་བྱས་ནས། དེ་ནས་ནང་པའི་བསྟན་པ་ལ་གནོད་སྐྱེལ་མུ་སྟེགས་པ་དེ་ཚོ་དེ་ནས་རྩོད་པའི་སྒོ་ནས་ཕམ་པར་བྱས་པ་ལ་སོགས་པ། དེ་ནས་ནང་པའི་བསྟན་པ་ལ་ཧ་ཅང་གི་ནི་མཛད་བྱང་ཆེན་པོ་བཞག་བཞག་པའི་དེ་འདྲའི་གི་པཎྜི་ཏ་ཅིག་རེད། རྗེས་སུ་དེ་ནས་ཁོང་བྱང་སྒོ་སྲུང་བའི་པཎྜི་ཏ་དེ་འདྲའི་ད་ནི་ནཱ་ལེནྡྲ་དང་བི་ཀྲ་མ་ཤི་ལ་སོགས་པ་ལ་དེ་ནས་བྱང་སྒོ་སྲུང་བའི་པཎྜི་ཏ་མཛད། ཕྱིས་སུ་དེ་ནས་མཁའ་འགྲོ་མའི་ལུང་བསྟན་བྱུང་བ་ལ་བརྟེན་ནས་ཁོང་བླ་མ་ཁྱོད་རང་སྤྱིར་བཏང་གི་དཔེ་མི་སྲིད་ཀྱི་མཁས་པ་དེ་རེད་འདུག་སྟེ། ཚིག་ལ་མཁས་པ་རེད་འདུག་སྟེ། ཡིན་ན་ཡང་དེ་ནས་མན་ངག་རེད། དེ་ནས་དོན་ལ་དེ་ནས་མཁས་པ་ཆགས་པར་བྱེད་པ་ལ་དེ་ནས་ཁྱོད་རང་གི་བླ་མ་ཏེ་ལོ་པ་མཇལ་བ་ཡིན་ན་དེ་ནས་མཁས་པ་ཆགས་ཀྱི་རེད། ད་དེ་འདྲའི་ཡིན་པའི་དེ་ནས་ལུང་བསྟན་བྱུང་བ་ལ་བརྟེན་ནས་ཕྱིས་སུ་ཁོང་ཆོས་ཀྱི་ཆེད་དུ་ལ་དཀའ་ཕྲན་12། དཀའ་བ་ཆེན་པོ་12ལ་སོགས་པ་བྱས་པ་ལ་བརྟེན་ནས། དེ་ནས་གྲུབ་ཆེན་ཏེ་ལོ་པ་ཡི་ཐུགས་རྒྱུད་ལ་ཡོད་པའི་མན་ངག་ཡོངས་སུ་རྫོགས་པ་དེ་ནི་ཁོང་ལ་བུམ་པ་གང་བྱོའི་ཚུལ་དུ་གནང་ནས། དེ་ནི་ཁོ་རང་གི་ཐུགས་རྒྱུད་ལ་འཁྲུངས་ནས། ཕྱིས་སུ་ཡང་དེ་ལ་དེ་ནས་གདན་ས་དེ་ཉིད་ལ་ཕེབས་ནས། བསྟན་པ་དང་འགྲོ་བའི་དོན་དུ་ལ་དེ་ནས་རྒྱ་ཆེན་པོ་དེ་འདྲ་མཛད་ཡོད་རེད། གནས་ཆེན་འདི་ཉིད་ཨ་ནི་གཙོ་བོ་དེ་དེ་ནས་བླ་མ་མར་པ་དང་། ང་རང་ཚོ་བོད་ཀྱི་ནང་བསྟན་ལ་བསམ་བློ་བཏང་བ་ཡིན་ན། དེ་ནས་བོད་ཀྱི་ལོ་ཙཱ་བ་བླ་མ་མར་པ་དང་ཡང་ཧ་ཅང་གི་འབྲེལ་བ་ཆེན་པོ་ཡོད་པ་གནས་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན། ཨ་ནི་བླ་མ་མར་པ་ཟེར་མཁན་དེ་བླ་མ་ནཱ་རོ་པ་ཡི་དེ་ནས་ལུང་བསྟན་གྱིས་རྩིས་ཟིན་པའི་དེ་ནས་སློབ་མ་ཅིག་ཆགས་བསྡད་ཡོད་རེད། ཏེ་ལོ་པ་གི་ལུང་བསྟན་གནང་བཞག་རྒྱུ་གི་དེ་ནས་སློབ་མ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་བླ་མ་ནཱ་རོ་པ་བོད་ནས་རྒྱ་གར་ལ་ཐེངས་མ་གསུམ་བྱོན་ནས། ཁྱོན་བསྡོམས་ལོ་20ལྷག་བཞུགས་པ་རེད། དེ་ནས་ཡང་ཕལ་ཆེར་གནས་ཆེན་འདི་ཉིད་དུ་བཞུགས་ནས། ཕལ་ཆེར་ལབ་ན་ཡང་ད་ལོ་20ནས་20ལྷག་བཞུགས་པ་རེད། དེ་ཡིན་ན་ཡང་གནས་ཆེན་འདི་ཉིད་དུ་ལོ་16དང་ཟླ་བ་7ལྷག་གནས་ཆེན་འདི་ཉིད་དུ་དེ་ནས་ནཱ་རོ་པའི་དྲུང་ནས་དེ་ནས་གདམས་ངག་ཡོངས་སུ་རྫོགས་པ། མན་ངག་ཡོངས་སུ་རྫོགས་པ་དེ་འདྲའི་གསན་གནང་ནས། ཕྱིས་སུ་དེ་ནས་བོད་ཀྱི་ གསང་སྔགས་ཀྱི་བསྟན་པ་ལ་ཧ་ཅང་གི་དེ་ནི་མཛད་རྗེས་ཆེན་པོ་བཞག་བཞག་པའི་བླ་མ་མར་པ། དེ་ཉིད་དེ་ནི་བླ་མ་བསྟེན་ཚུལ་ཆོས་ཞུ་ཚུལ། འོ་དེའི་སྐོར་ལ་དེ་ནི་གནས་ཆེན་འདི་ཉིད་དང་འབྲེལ་བ་ཡོད་དུས་ཙམ་པ་ལ་དེའི་སྐོར་ལ་མདོར་བསྡུས་ཅིག་མར་ཞུ་ཡ་ཡིན། སྤྱིར་བཏང་བླ་མ་མར་པ་དེ་བོད་ནས་དེ་ནས་ཆོས་ཀྱི་ཆེད་དུ་ལ་རྒྱ་གར་ལ་ཐེངས་གསུམ་ཕེབས་པའི་ཐེངས་དང་པོ་ཕེབས་པའི་སྐབས་སུ་ལ་དེ་ནས་གནས་ཆེན་འདི་ཉིད་དུ་བླ་མ་ནཱ་རོ་པ་དང་མཇལ་འཕྲད་བྱུང་བ་རེད། དེ་ནས་གནས་ཆེན་འདི་ཉིད་དུ་ཐོག་མར་བླ་མ་མར་པ་ཡིས་བླ་མ་ནཱ་རོ་པ་མཇལ་དུས་བླ་མ་ནཱ་རོ་པ་ཡི་ཞལ་ནས་ག་རེ་གསུངས་རེད་ཟེར་ན། བླ་མའི་ལུང་བསྟན་བདག་གི་བུ། མར་པ་ཆོས་ཀྱི་བློ་གྲོས་ཀྱིས། ཁ་བ་ཅན་ལྗོངས་བྱང་ཕྱོགས་ནས། རྒྱལ་ཚབ་འཛིན་ཕྱིར་བྱོན་པ་ལེགས། དེ་འདྲ་གསུངས་ནས་དེ་ནས་ཆོས་ཀྱི་དང་པོ་དེ་ནས་དགྱེས་པ་རྡོ་རྗེ་གི་དབང་ལུང་མན་ངག་ཡོངས་སུ་རྫོགས་པ་གནང་། དེ་ནས་རྒྱུད་བརྟག་པ་གཉིས་པ་དང་རྡོ་རྗེ་གུར་སམ་བུ་ཊ་ལ་སོགས་པ་དེ་ནས་བླ་མ་ནཱ་རོ་པ་རང་ཉིད་ཀྱི་ཞལ་ནས་དེ་ནས་བླ་མ་མར་པ་གིས་ཆོས་ཞུ་སའི་གནས་དེ་ཡང་འདི་ཆགས་བསྡད་ཡོད་རེད། དེ་ནས་ལོ་16་དང་ཟླ་བ་7་གྱི་རིང་དེ་བཞུགས་དུས་ཙམ་པ་ལ་དེ་ནས་བླ་མ་ནཱ་རོ་པ་ཡི་སྐུ་མདུན་ནས་དེ་ནས་བླ་མ་མར་པ་གིས་སྤྱིར་བཏང་གདམས་ངག་ཡོངས་སུ་རྫོགས་པ་དེ་འདྲ་ཞུས་ཡོད་རེད་དེ། དེའི་ནང་ནས་ཁྱད་པར་ག་རེ་ག་རེ་ཞུས་ཡོད་རེད་ཟེར་ན། སྤྱིར་བཏང་ཕ་རྒྱུད་གསང་བ་འདུས་པ་འདྲ་བོ་ཡིན་ན་ཐོག་མར་བླ་མ་མར་པ་གིས་བླ་མ་ནཱ་རོ་པ་ལ་ཞུ་དུས་ཙམ་པ་ལ་བླ་མ་ནཱ་རོ་པ་ཡིས་དེ་ནས་པཎྜི་ཏ་ཡེ་ཤེས་སྙིང་པོ་ཟེར་མཁན་ཅིག་ཡོད་རེད། ཁོང་ཕ་རྒྱུད་ཀྱི་བདག་པོ་རེད། དེ་ནི་ཁོང་གི་སྐུ་མདུན་ནས་དེ་ནས་ཕ་རྒྱུད་གསང་བ་འདུས་པ་ཞུས་ཤོག་དེ་ནས་བླ་མ་ནཱ་རོ་པ་ཡིས་བཀའ་གནང་བ་ནང་བཞིན་དེ་ནས་བླ་མ་མར་པ་གིས་ཁོང་གི་སྐུ་མདུན་ནས་ཨ་ནི་ཕ་རྒྱུད་གསང་བ་འདུས་པ་ཞུས་པ་རེད། ཕྱིས་སུ་ལ་དེ་ནས་རྒྱ་གར་ལ་ཐེངས་གཉིས་པ་ཕེབས་དུས་ཙམ་པ་ལ་དེ་ནས་པཎྜི་ཏ་ཨ་ཀ་ར་སིདྡྷི་དང་ལྷན་དུ་ཡང་བླ་མ་མར་པ་གིས་བླ་མ་ནཱ་རོ་པ་ཡི་སྐུ་མདུན་ནས་གནས་ཆེན་འདི་ཉིད་དུ་དེ་ནས་ཕ་རྒྱུད་གསང་བ་འདུས་པ་ཡང་དབང་ལུང་མན་ངག་ཡོངས་སུ་རྫོགས་པ་ཞུས་པ་རེད། མ་རྒྱུད་མ་ཡ་ལྟ་བུ་ཡིན་ན་བླ་མ་ནཱ་རོ་པ་ལ་ཞུ་དུས་ཙམ་པ་ལ་བླ་མ་ནཱ་རོ་པ་གིས་དེ་ནས་གདུགས་ཚོད་གླིང་དུ་སློབ་དཔོན་ཞི་བ་བཟང་པོ་ཟེར་མཁན་ཅིག་ཡོད་རེད། སློབ་དཔོན་ཞི་བ་བཟང་པོ་དེ་མ་རྒྱུད་ཀྱི་བདག་པོ་ཡིན་པ་དང་གཅིག་དེ་ནས་གདམས་ངག་ལ་ངེས་ཤེས་རྙེད་བསྡད་པ་དང་གཉིས། དེ་ནས་གཅིག་ནས་ཁོང་བཙུན་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་བླ་མ་ནཱ་རོ་པ་གིས་དང་པོ་ཁྱོད་རང་མ་རྒྱུད་མ་ཧཱ་མ་ཡ་དེ་དེ་ནས་ཁོང་གི་སྐུ་མདུན་ནས་ཞུས་ཤོག་དེ་ནས་བཀའ་གནང་ནས་དེ་ནས་ཁོང་གི་སྐུ་མདུན་ནས་ཞུས། ཕྱིས་སུ་ཡང་ཚུར་ཕེབས་དུས་བླ་མ་ནཱ་རོ་པ་ཡི་སྐུ་མདུན་ནས་གནས་ཆེན་འདི་ཉིད་དུ་དེ་ནས་མ་རྒྱུད་མ་ཧཱ་མ་ཡ་ཡང་ཡོངས་སུ་རྫོགས་པ་བླ་མ་ནཱ་རོ་པ་ནས་ཞུས་པ་རེད། དེ་བཞིན་དུ་ལ་དེ་ནས་བྱོན་ཐེངས་གསུམ་པའི་སྐབས་སུ་ལ་དེ་ནས་གཙོ་བོ་ཚེ་གཅིག་ལུས་གཅིག་ལ་དེ་ནས་རྡོ་རྗེ་འཆང་གི་གོ་འཕང་མངོན་དུ་བྱེད་པའི་མན་ངག་ཟབ་མོ་འཕོ་བ་གྲོང་ཆོག་གི་མན་ངག་དང་། དེ་ནས་སྙན་བརྒྱུད་བདེ་མཆོག་འཁོར་ལོ་ལ་སོགས་པ་ཚང་མ་གནས་ཆེན་འདི་ཉིད་དུ་ཞུས་པ་རེད། སྤྱིར་བཏང་འདིའི་སྐོར་ལ་དེ་ནས་གནས་ཆེན་འདི་ཉིད་དང་ཧ་ཅང་གི་འབྲེལ་བ་ཡོད་བསྡད་པ་ཅིག་གནས་འདི་ཡང་ཕྱིས་སུ་རྒྱ་གར་ལ་ནང་པའི་བསྟན་པ་ཚང་མ་ཅིག་གཏོར་བཤིག་བཏང་ཚར་བའི་རྗེས་ལ་གནས་འདི་ངོས་འཛིན་ཡས་ཙམ་ཡང་དཀའ་ལས་ཆགས་དུས་ཙམ་པ་ལ་ད་དེ་མར་པ་བྱོན་ཐེངས་ཐེངས་མ་གསུམ་པ་གི་སྐབས་སུ་ལ་གདམས་ངག་ཞུ་གི་ཕེབས་ཡས་དང་གནས་འདི་ཉིད་ཧ་ཅང་གི་འབྲེལ་བ་ཆེན་པོ་འདྲ་བོ་འདུག་ར། དེའི་སྐོར་ལ་དེ་ནས་གླེང་གཞི་དང་མདོར་བསྡུས་མདོར་བསྡུས་དེ་འདྲ་ཅིག་མར་ཞུ་དགོས་བསམ་སོང་། དེ་ནས་ཐེངས་མ་གསུམ་པ་ལ་བླ་མ་མར་པ་བོད་ནས་བྱོན་དུས་ཙམ་པ་ལ་སྤྱིར་བཏང་བོད་ལ་མ་བྱོན་སྔོན་ལ་དེ་ནས་ཅིག་རྟགས་དང་མཚན་མ་མང་པོ་ཅིག་བྱུང་ཡོད་ས་རེད། སྤྱིར་བཏང་ཐེངས་མ་གཉིས་པ་ལ་བོད་ལ་ཡར་བྱོན་འགྲོ་དུས་ཙམ་པ་ལ་དེ་ནས་བླ་མ་ནཱ་རོ་པའི་སྐུ་མདུན་དུ་ལ་ཅིག་ཡང་བསྐྱར་ཅིག་བླ་མ་མདུན་ལ་བཅར་གྱི་ཡིན་ཟེར་དམ་བཅའ་བཞག་པ་དང་གཅིག་ཨ་ནི་གཉིས་ནས་དེ་ནས་བོད་ལ་བླ་མ་མར་པ་ཁོ་རང་གི་སློབ་མ་མི་ལ་བཞད་པ་རྡོ་རྗེ་ལ་དེ་ནས་མནལ་ལམ་དུ་མཁའ་འགྲོ་མ་ཡི་ལུང་བསྟན་བྱུང་བ་ལ་བརྟེན་ནས་དེ་ནས་ཐེངས་མ་གསུམ་པ་བླ་མ་མར་པ་འདི་ལ་ཕེབས་ནས་དེ་ནས་བླ་མ་ནཱ་རོ་པ་ཡི་སྐུ་མདུན་ནས་འཕོ་བ་གྲོང་ཆོག་གི་མན་ངག་དང་བདེ་མཆོག་འཁོར་ལོ་ཡི་སྙན་བརྒྱུད་དེ་ཚོ་ཚང་མ་གསན་པ་རེད། སྤྱིར་བཏང་དེ་མ་གནང་སྔོན་ལ་དེ་ནས་བླ་མ་མར་པ་ལ་བཀའ་འདྲི་ཅིག་ཞུས་པ་རེད། བླ་མ་ནཱ་རོ་པ་ཡིས་སྤྱིར་བཏང་ཁྱོད་རང་གི་དེ་འདྲའི་གི་གདམས་ངག་དེ་ཚོ་དང་དེ་ནས་ཅིག་མར་གསན་ཡ་གི་ཡོང་ཡ་དེ་ཁྱོད་རང་གིས་དྲན་ནས་ཡོང་པ་རེད། ཡང་ན་ཁྱོད་རང་ལ་དེ་ནས་མཁའ་འགྲོ་མ་དེ་ཚོ་གི་ལུང་བསྟན་བྱུང་བ་ལ་བརྟེན་ནས་གནས་ཆེན་འདི་ཉིད་དུ་སླེབས་ནས་དེ་འདྲའི་ཅིག་ཡོང་བ་རེད་ཟེར་བཀའ་འདྲི་ཞུ་དུས་ཙམ་པ་ལ་དེ་ནས་བླ་མ་མར་པ་ཡིས་ལན་ལ་ག་རེ་ཕུལ་རེད་ཟེར་ན། སྤྱིར་བཏང་ཐེངས་མ་གསུམ་པ་ཡོང་ཡ་དེ་ང་རང་གིས་དྲན་པ་ཡང་མ་རེད། དེ་ནས་ང་རང་ལ་མཁའ་འགྲོ་མ་ཡི་ལུང་བསྟན་བྱུང་བ་ཡང་མ་རེད། ཡིན་ན་ཡང་བོད་ལ་ང་རང་ལ་དེ་ནས་སློབ་མ་ཐོས་པ་དགའ་ཞེས་པ་ཅིག་ཡོད་རེད། ཁོང་ལ་དེ་ནས་མཁའ་འགྲོ་མ་ཡི་ལུང་བསྟན་བྱུང་འདུག་གསུངས་རེད། སྤྱིར་བཏང་ལུང་བསྟན་དེ་ག་འདྲས་བྱུང་བ་ཟེར་ན། སྤྱིར་བཏང་མི་ལ་བཞད་པ་རྡོ་རྗེ་སྒྲུབ་ཁང་ལ་སྒྲུབ་པ་ཉམས་ལེན་གནང་བསྡད་པའི་མཚན་གཅིག་ལ་ཅིག་མཁའ་འགྲོ་མ་མང་པོ་ཅིག་བྱོན་ནས་དེ་ནས་སྤྱིར་བཏང་ཁྱོད་རང་ལ་ཡུན་རིང་པོ་ཚེགས་ཆེན་པོའི་སྒོ་ནས་དཀའ་བ་སྤྱད་ན་སངས་རྒྱས་པའི་མན་ངག་ཐབས་ལམ་ནཱ་རོ་ཆོས་དྲུག་དང་འགྲོ་ལམ་ཕྱག་རྒྱ་ཆེན་པོའི་མན་ངག་དེ་ཁྱོད་རང་ལ་འདུག་ཡིན་ན་ཡང་ཁྱོད་རང་ལ་དུས་ཚོད་ཐུང་ཐུང་ཚེགས་ཆུང་ངུའི་ངང་ནས་དེ་ནས་སངས་རྒྱ་བའི་མན་ངག་འཕོ་བ་གྲོང་ཆོག་ལ་སོགས་པ་དེ་ཁྱོད་རང་ལ་མི་འདུག་དེ་འདྲས་ལུང་བསྟན་གནང་བ་རེད། གཉིད་མནལ་ལམ་དུ། དེ་ནས་ཞོགས་པ་དེ་འདྲས་མི་ལ་བཞད་པ་རྡོ་རྗེ་ཡར་བཞེངས་པ་དང་དེ་ནས་ཅིག་ དེ་དེ་ག་འདྲས་ཡིན་ན་ད་ཕལ་ཆེར་དེ་མན་ངག་དེ་ང་ལ་མེད་པ་ཡིན་ན་ང་རང་གི་བླ་མ་ལ་ཡོད་པ་ལ་ཐེ་ཚོམ་ཡོད་མ་རེད། གང་ཡིན་ཟེར་ན་ང་རང་གི་བླ་མ་དེ་ཨ་ནི་མི་ཡི་གཟུགས་སུ་བྱོན་བསྡད་པའི་སངས་རྒྱས་ཅིག་རེད། དེ་འདྲས་དྲན་ནས་དེ་ནས་དེའི་མནལ་ལམ་ག་རེ་བྱུང་བསྡད་པ་ལོ་རྒྱུས་ཚང་མ་ཅིག་བླ་མ་མར་པ་ལ་ཞུས་དུས། དེ་ནས་བླ་མ་མར་པ་དེ་དུས་ད་ང་དངོས་གནས་མགྱོགས་སུ་རྒྱ་གར་ལ་འགྲོ་ཡའི་དུས་ཚོད་ཆགས་སོང་། གང་ཡིན་ཟེར་ན་ད་དེ་འདྲས་ཀྱི་ཚེ་གཅིག་ལུས་གཅིག་ལ་ཨ་ནི་རྡོ་རྗེ་འཆང་གི་གོ་འཕང་མངོན་དུ་བྱེད་པའི་མན་ངག་དེ་འདྲས་བཟང་པོ་ཅིག་བོད་ལ་ཡོད་མཁན་གྱི་གདུལ་བྱ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་ཅིག་བླ་མ་ནཱ་རོ་པ་ཡི་སྐུ་ཞལ་འཚོ་བའི་རིང་ལ་ཡིན་གཅིག་མིན་གཅིག་ཞུ་དགོས་རེད་བསམ་ནས། དེ་ནས་འདི་ལ་ཕེབས་དུས་ཙམ་པ་ལ་སྤྱིར་བཏང་དེ་དུས་གདུལ་བྱ་ཁ་ཤས་ཀྱི་ངོ་ལ་བླ་མ་ནཱ་རོ་པ་དེ་ཨ་ནི་མི་མ་ཡིན་པ་དེ་ཚོ་གིས་གདན་འདྲེན་ཞུ་བ་ལ་སོགས་པ་དང་། དེ་ནས་ཁ་ཤས་ཀྱིས་དེ་ནས་ཞི་བར་གཤེགས་པ་ལ་སོགས་པ་དེ་འདྲས་ཀྱི་ཁོ་རང་ཚོ་སྣང་ངོ་ལ་དེ་འདྲ་བྱུང་ཡིན་ས་རེད། ཡིན་ནའི་ཡང་དེ་ནས་བླ་མ་མར་པ་རྒྱ་གར་དུ་ཕེབས། བླ་མ་ནཱ་རོ་པ་ཚོགས་འཁོར་ལ་སོགས་པ་བསྐོར་བ་ལ་བརྟེན་ནས་དེ་འདྲས་ཀྱི་མོས་གུས་གདུང་ཤུགས་དྲག་པོའི་སྒོ་ནས་བླ་མ་ལ་ཡང་ནས་ཡང་དུ་གསོལ་བ་བཏབ་པ་ལ་བརྟེན་ནས་མཐར་བླ་མ་ནཱ་རོ་པ་མཇལ་ནས། དེ་ནས་གནས་ཆེན་འདི་ཉིད་དུ་ཡང་བསྐྱར་འཕོ་བ་གྲོང་ཆོག་དང་ཨ་ནི་འདི་ལ་སོགས་པ་གནང་བ་རེད། དེ་འཕོ་བ་གྲོང་ཆོག་མ་གནང་སྔོན་ལ་ད་གིན་དེ་གླེང་གཞི་དེ་བོད་ལ་འཕྲོས་སོང་། དེ་སྤྱིར་བཏང་ད་གླེང་གཞི་དེ་འདྲས་འབྲི་དུས་ཙམ་པ་ལ་དེ་ནས་ང་རང་བོད་ལ་ང་རང་ལ་སློབ་མ་ཐོས་པ་དགའ་ཞེས་པ་དེ་ཡོད་རེད། དེ་འདྲས་དེ་ནས་མནལ་ལམ་ལ་ལུང་བསྟན་དེ་འདྲ་བྱུང་བ་རེད་ལབ་ནས་ཁོང་ལ་ཞུས་ནས། རྗེས་སུ་དེ་ནས་བླ་མ་ནཱ་རོ་པ་ཡི་ཞལ་ནས་ག་རེ་གསུངས་རེད་ཟེར་ན། བྱང་ཆུབ་སྨོན་པའི་སྨག་རུམ་ན། གངས་ལ་ཉི་མ་ཤར་འདྲ་བ། ཐོས་པ་དགའ་ཞེས་བྱ་བ་ཡི། སྐྱེས་བུ་དེ་ལ་ཕྱག་འཚལ་ལོ་ཟེར་ནས། དེ་ནས་ཕྱག་གཉིས་སྤྱི་གཙུག་ཏུ་ཐལ་མོ་སྦྱར་ནས། དེ་འདྲའི་བྱང་ཕྱོགས་ཁ་བ་ཅན་གྱི་ཕྱོགས་སུ་ལ་དེ་ནས་དབུ་གུག་ཙམ་གནང་དུས་ཙམ་པ་ལ། དེ་ནས་དེ་ཡི་རི་རེད། དེ་ནས་དེ་ཡི་ཤིང་སྡོང་ལ་སོགས་པ་ཚང་མ་བོད་ཀྱི་ཕྱོགས་སུ་ལ་དེ་ནས་མར་ཏོག་ཙམ་གུག་དེ་འདྲའི་ཆགས་པ་རེད་ལབ་ཡོད་དོ། འོ་དེ་འདྲའི་ཆགས་པ་ལ་བརྟེན་ནས་ད་ནི་དེ་ཕྱིས་སུ་དེ་ནས་རྒྱ་གར་ལ་དམག་འཁྲུག་གི་འཇིགས་པ་བྱུང་། གནས་དེ་ངོ་ཤེས་བྱེད་ཡ་ཙམ་ཡང་དཀའ་ལས་ཆགས། དེ་འདྲ་ཆགས་དུས་ཙམ་པ་ལ་དེ་ནས་ཕྱིས་སུ་རྒྱ་གར་ལ་ཕེབས་ཡོད་པའི་བོད་ཀྱི་མཁས་པ་ཆེན་པོ་དགེ་འདུན་ཆོས་འཕེལ་གྱིས་གནས་ཡིག་དེ་ཚོ་ནང་ལ་དེ་ནས་གནས་དེ་ནཱ་རོ་པ་ཡི་གདན་ས་ཡིན་པ་ལ་འཁྲུལ་མེད་རེད་འདུག་ཟེར། གང་ཡིན་ཟེར་ན་ཁོང་གིས་ཁུངས་ལུང་ག་བ་ལ་ཁུར་འདུག་ཟེར། གཅིག་དེ་སྤྱི་ལོ་1100གི་མཐའ་མ་དེ་ག་ལ་ནི་རྒྱ་གར་ལ་ཕེབས་པའི་བོད་ཀྱི་ལོ་ཙཱ་བ་ཕྱག་ལོ་ཙཱ་བ་ཆོས་རྗེ་དཔལ་གྱི་གནས་ཡིག་དེ་ནང་ལ་དེ་ནས་ཅིག་ནཱ་ལེནྡྲ་ཡི་བྱང་ཕྱོགས་སུ་ས་ཕུག་ཅིག་གི་ས་ན་དེ་ནས་ནི་རི་ལེབ་ཅིག་ཡོད་པ་དེ་ཨ་ནི་ནཱ་རོ་པཎ་ཆེན་གྱི་གདན་ས་ཡིན་པ་ལ་ཐེ་ཚོམ་མི་འདུག་དེ་རེད་འདུག་གང་ཡིན་ཟེར་ན་ནཱ་ལེནྡྲ་ཡི་བྱང་ཕྱོགས་ན་ས་ཕུག་ཅིག་གི་ས་ན་དེ་ནས་རི་དེ་མ་གཏོགས་གཞན་རི་གང་ཡང་མེད་ས་རེད། དེ་ཡིན་ཙང་ནཱ་རོ་པ་ཡི་གདན་ས་ཡིན་པ་ལ་ཐེ་ཚོམ་མི་འདུག་གཉིས་པ་དེ་མར་པ་ལོ་ཙཱ་བ་ཡི་ད་གིན་གླེང་གཞི་དེ། བྱང་ཆུབ་སྨོན་པའི་སྨག་རུམ་ན་ཟེར་ནས་མི་ལ་བཞད་པ་རྡོ་རྗེ་ལ་བསྟོད་པ་ཕུལ་ནས་དབུ་མར་གུག་ཙམ་བྱེད་དུས་རི་དེ་ཚོ་ཡང་བྱང་ཕྱོགས་ཁ་བ་ཅན་གྱི་ཕྱོགས་སུ་གུག་ཙམ་ཆགས་པ་དེ། རི་དེ་རྒྱང་རིང་པོ་ནས་ཅིག་གཟིགས་པ་ཡིན་ན་ཅིག་བོད་ཁ་བ་ཅན་གྱི་ཕྱོགས་སུ་ཅིག་གུག་བསྡད་པ་འདྲ་བོ་དེ་འདྲས་མཐོང་གི་ཡོད་ས་རེད། འོ་དེ་འདྲ་ལ་སོགས་པ་ལུང་བསྟན་ལ་བརྟེན་ནས་དེ་ནཱ་རོ་པ་གདན་ས་ཡིན་པ་ལ་འཁྲུལ་མེད་རེད་འདུག་ཟེར་ནས་དེ་འདྲས་ཅིག་ཁོང་གིས་བསྒྲུབས་བཞག་ཡོད་རེད། དེ་ནས་སྤྱིར་བཏང་ཁོང་དེ་ལ་ཕེབས་ཏེ་བོད་ཀྱི་སྤྱི་ལོ་1900ནང་ལ་དེ་ནས་བོད་ཀྱི་མཁས་དབང་ཆེན་པོ་དགེ་འདུན་ཆོས་འཕེལ་དེ་ལ་ཕེབས་དུས་གནས་ཆེན་འདི་ཉིད་སྤྱིར་བཏང་སྔོན་རྒྱ་གར་གྱི་གཙུག་ལག་ཁང་ཨོ་ཏནྟ་པུ་རིའི་ཤུལ་ཡིན་དེ་ནས་ཟེར་གྱི་འདུག་ཁོང་གིས་དེ་འདྲའི་ཡང་ལུང་དྲངས་བཞག་འདུག་ཡིན་ན་ཡང་ཁོ་རང་གིས་དེ་མར་སྒྲུབ་བྱེད་ལ་ག་རེ་བསྒྲུབས་བཞག་འདུག་ཟེར་ན། གནས་ཆེན་འདི་ཉིད་བྱང་པུཤྤ་ཧ་རི་ནཱ་རོ་པ་ཡི་གདན་ས་ཡིན་པ་ལ་ཐེ་ཚོམ་རྩ་བ་ཉིད་ནས་མི་འདུག་གང་ཡིན་ཟེར་ན། ཆག་ལོ་གི་གནས་ཡིག་རེད། མི་ལ་རས་པ་ཡི་དེ་ནས་རྣམ་ཐར་དེ་ཚོ་གཟིགས་དུས་ཙམ་པ་ལ་གནས་ཆེན་འདི་ཉིད་ཨ་ནི་བྱང་པུཤྤ་ཧ་རི་ཡིན་པ་ལ་ཐེ་ཚོམ་མི་འདུག་དེ་འདྲས་ཁོང་གིས་བསྒྲུབས་བཞག་འདུག་འདི་རྗེས་འདི་ནས་སྤྱིར་བཏང་གི་ད་ན་ཁ་ཤས་ཀྱིས་ན་གནས་ཆེན་འདི་ཉིད་ཨོ་ཏནྟ་པུ་རི་དང་ནཱ་རོ་པ་ཡི་གདན་ས་གཉིས་ཀ་ཡིན་བསྡད་པ་ནང་བཞིན་དེ་འདྲའི་འདོད་མཁན་ཡང་ཁ་ཤས་འདུག་ཁ་ཤས་ཀྱིས་འདི་ཨོ་ཏནྟ་པུ་རི་རེད་ཟེར་ལབ་ནས་ད་དེང་སང་དྲ་རྒྱ་དེ་ཚོ་ནང་ལ་ཡང་དེ་འདྲའི་ཨོ་ཏནྟ་པུ་རི་གནས་བསྟན་དུས་གནས་དུས་ཙམ་པ་ལ་གནས་ཆེན་འདི་ཉིད་བསྟན་བསྡད་ཀྱི་འདུག་ད་གང་ལྟར་གང་ཡིན་ན་མ་ཡིན་ན་ཡང་གནས་ཆེན་འདི་ཉིད་ནཱ་རོ་པ་ཡི་གདན་ས་ཡིན་པ་ལ་ད་རྩ་བ་ཉིད་ནས་ཐེ་ཚོམ་མེད་པ་འདྲ་བོ་ཅིག་རེད་འདུག་དེ་ནས་སྤྱིར་བཏང་ཨོ་ཏནྟ་པུ་རི་དེ་ད་ཡིན་མིན་དེ་འདྲའི་ང་རང་གི་ཐག་ཆོད་དེ་འདྲའི་གང་ཡང་མི་འདུག་སྟེ། ཡིན་ན་ཡང་དཔེ་ཆ་ཁ་ཤས་ལ་ཅིག་ཨོ་ཏནྟ་པུ་རི་གཙུག་ལག་ཁང་ལབ་ཡ་དེ་ནཱ་ལེནྡྲ་ཡི་ཤར་ཕྱོགས་ལ་ཡོད་པ་དེ་འདྲའི་གི་ཡང་གསལ་གྱི་འདུག་ད་ན་ཆག་ལོ་ཙཱ་བ་ཆོས་རྗེ་དཔལ་གྱིས་དེ་ནས་རྒྱ་གར་གྱི་གནས་ཡིག་དེ་ཚོའི་ནང་ལ་ཤར་ཕྱོགས་ལ་ཡོད་པ་དེ་འདྲའི་གསལ་གྱི་འདུག་གཅིག་དེ་དེ་ནས་དེ་ཨོ་ཏནྟ་པུ་རི་དང་མ་ཡིན་པ་དེ་ང་རང་གིས་ད་ཚོད་ཚོད་ག་འདྲས་བྱུང་ཟེར་ན། མར་པ་ལོ་ཙཱ་བའི་རྣམ་ཐར་རེད། ནཱ་རོ་པ་ཡི་རྣམ་ཐར་དེ་ཚོ་གཅིག་མར་མཇལ་ཡོང་དུས་ཙམ་པ་ལ་ནཱ་རོ་པ་ཡི་རྣམ་ཐར་ནང་ལ་དེ་ནས་ད་མེད་ཟེར་ལབ་ན་ཡང་དེ་འདྲའི་ཧམ་པ་ཆེན་པོའི་སྒོ་ནས་ཐག་ཆོད་དུ་ཐུག་མི་འདུག་སྟེ། ཡིན་ན་ཡང་དེ་འདྲའི་ཨོ་ཏནྟ་པུ་རི་ཟེར་བ་ཚིག་དེ་དོན་མེད་པ་སྤྱིར་བཏང་དེ་འདྲ་མཐོང་མ་མྱོང་རོ། དེ་ནས་ཨོ་ཏནྟ་པུ་རི་ཟེར་བ་དེ་སྤྱིར་བཏང་ཐོན་བསྡད་ཡ་དེ་ག་རེ་ལས་ཐོན་བསྡད་ཀྱི་འདུག་ཟེར་ན། ནཱ་རོ་པ་ཡི་རྣམ་ཐར་ དེ་ཚོ་མཇལ་ཡོང་དུས་ཙམ་པ་ལ་ནཱ་རོ་པ་ཡི་ཀ་ཕྲེང་12་དང་དཀའ་བ་ཆེན་པོ་12་མཛད་པའི་ནང་ནས་ཀ་ཕྲེང་གཅིག་དེ་དགོན་པ་གཅིག་ལ་ཕྱིན་ནས་གྲུབ་ཆེན་ཏེ་ལོ་པ་ཞེས་པ་དེ་ཁྱོད་ཚོ་རྣམ་པ་ངོ་ཤེས་ཀྱི་ཡོད་ཟེར། དེ་འདྲ་ཟེར་ཀ་ཕྲེང་ཨོ་གྲུབ་ཆེན་ཏེ་ལོ་པ་ཞེས་པ་དེ་ངོ་ཤེས་ཀྱི་མེད་དེ་ཡིན་ན་སྤྲང་པོ་ཏེ་ལོ་པ་ཡོད་རེད་ཟེར། བྲིས་ས་ཡི་དགོན་པ་དེ་ཨོ་ཏནྟ་པུ་རི་ཡི་དགོན་པ་རེད་ཟེར། དེ་འདྲའི་ཡང་རྣམ་ཐར་ཁ་ཤས་ནང་མཇལ་བསྡད་ཀྱི་འདུག་གཅིག་དེ་དེ་ནས་ནཱ་རོ་པཎ་ཆེན་བླ་མ་ཏེ་ལོ་པ་མཇལ་ནས་དེ་ནས་ཀ་ཆེན་12་ཀྱི་ནང་ནས་དེ་ནས་ཀ་ཆེན་གཅིག་དེ་ང་ལ་གལ་སྲིད་སློབ་མ་ཚེ་དང་ལྡན་པ་དེ་འདྲ་ཅིག་ཡོད་པ་ཡིན་ན་དེ་ནས་གཙུག་ལག་ཁང་འདི་ཉིད་ཡིན་མ་མཆོང་འགྲོ་ས་རེད་ཟེར་ན། འོ་འདི་གཙུག་ལག་ཁང་འདི་ཡང་ཨོ་ཏནྟ་པུ་རིའི་གཙུག་ལག་ཁང་རེད་ཟེར་དེ་འདྲའི་ཟེར་ཚིག་ཁ་ཤས་ཅིག་འདོན་བསྡད་ཀྱི་འདུག་མ་གཏོགས། ཨ་ནི་ཨོ་ཏནྟ་པུ་རི་དེ་ནཱ་རོ་པཎ་ཆེན་གྱི་གདན་ས་དང་གཅིག་པ་ཡིན་པ་དང་ནཱ་རོ་པཎ་དེ་འདྲའི་ཅིག་རྩ་བ་ཉིད་འདོན་བསྡད་ཀྱི་མི་འདུག་དེ་ཡིན་ཙང་ང་རང་གི་ངོས་ནས་ཅིག་ཐག་གཅོད་འདྲ་བོ་ཅིག་དེ་འདྲའི་ཅིག་ང་རང་གི་མཐོང་ཚུལ་དེ་འདྲའི་ཅིག་བྱས་པ་ཡིན་ན་འདི་ཕལ་ཆེར་ཨོ་ཏནྟ་པུ་རི་མ་ཡིན་པར་ནཱ་རོ་པཎ་ཆེན་གྱི་གདན་ས་ཡིན་པ་ལ་ཐེ་ཚོམ་མེད་པ་དེ་ང་རང་རྐྱང་པོ་མ་ཡིན་པ་དེ་ནི་མཁས་དབང་ཆེན་པོ་དགེ་འདུན་ཆོས་འཕེལ་གྱིས་ཡང་ཐེ་ཚོམ་མི་འདུག་ཟེར་དེ་ནས་གསུངས་བཞག་འདུག་དེ་ནས་སྤྱིར་བཏང་གནས་ཆེན་འདི་ཉིད་དུ་བླ་མ་མར་པ་ཡིས་བླ་མ་ནཱ་རོ་པའི་སྐུ་མདུན་ནས་ཐོག་མར་ཡང་དགྱེས་པ་རྡོ་རྗེའི་དབང་ལུང་ཞུས་པ་དང་མཐར་ཡང་དེ་ནས་ཐེངས་གསུམ་པ་ལ་ཕེབས་པའི་སྐབས་སུ་ལ་ཡང་དེ་ནས་འཕོ་བ་གྲོང་ཆོག་གི་མན་ངག་ལ་སོགས་པ་ཞུས་ནས་ནི་ཞོགས་པ་གཅིག་ལ་དེ་ནས་ནམ་མཁའི་དཀྱིལ་དུ་ལ་ནི་དགྱེས་པ་རྡོ་རྗེ་ཡི་དཀྱིལ་འཁོར་ཡོངས་སུ་རྫོགས་པ་དེ་ནས་བླ་མ་མར་པ་གིས་མཇལ་བ་རེད། གནས་ཆེན་འདི་ཉིད་དུ། དེ་དུས་བླ་མ་ནཱ་རོ་པ་གིས་དེ་ནས་ཁྱོད་རང་གི་ཡི་དམ་གྱི་ལྷ་ལ་ཕྱག་འཚལ་གྱི་ཡིན་ན་དེ་ནས་བླ་མ་ལ་ཕྱག་འཚལ་གྱི་ཡིན་དེ་འདྲས་གསུངས་དུས་ཙམ་པ་ལ་དེ་ནས་ཁོང་གིས་དང་པོ་ཡི་དམ་གྱི་ལྷ་ལ་ཕྱག་འཚལ་བཞག་པ་རེད། ཡི་དམ་གྱི་ལྷ་ལ་ཕྱག་འཚལ་དུས་དེ་ནས་བླ་མ་ནཱ་རོ་པ་ཡིས་ག་རེ་གསུངས་ཟེར་ན། བླ་མ་མེད་པའི་གོང་རོལ་ན། སངས་རྒྱས་ཞེས་བྱ་མིང་ཡང་མེད། བསྐལ་པ་སྟོང་གི་སངས་རྒྱས་ཀྱང་། བླ་མ་བདག་ལ་བརྟེན་ནས་བྱུང་། དེ་ནས་གསུངས་ནས་དེ་ནས་ཁྱོད་རང་གིས་དེ་རིང་བླ་མ་ལ་དང་པོ་ཕྱག་མ་འཚལ་ནས་ཡི་དམ་གྱི་ལྷ་ལ་ཕྱག་འཚལ་བ་ལ་བརྟེན་ནས་ཁྱོད་རང་གི་རྟེན་འབྲེལ་ཏོག་ཙམ་འཁྲུགས་པ་རེད། དེ་ལ་བརྟེན་ནས་རྟེན་འབྲེལ་ཏོག་ཙམ་འཁྲུགས་པ་རེད། རྟེན་འབྲེལ་ག་རེ་འཁྲུགས་པ་རེད་ཟེར་ན། ཁྱོད་རང་གི་རིགས་རྒྱུད་འདི་དེ་ནས་ཅིག་བརྟན་པོ་ཡོང་གི་མ་རེད། རིགས་རྒྱུད་ནམ་མཁའི་མེ་ཏོག་ཡལ། དེ་ནས་མགུར་དེ་ཚོ་ནང་ཐོན་འདུག་ད་རིགས་རྒྱུད་འདི་དེ་ནས་ཁྱོད་རང་གི་བརྟན་པོ་ཡོང་གི་མ་རེད། ཡིན་ན་ཡང་ཁྱོད་རང་གི་ཆོས་བརྒྱུད་འདི་བསྟན་པ་ནམ་གནས་ཀྱི་བར་དུ་གནས་ཀྱི་རེད་ལབ་ནས་ཆོས་བརྒྱུད་ཆུ་བོ་གཞུང་དང་ལྡན། དེ་ནས་གསུངས་ནས་དེ་ནས་ཆོས་བརྒྱུད་འདི་བསྟན་པ་ནམ་གནས་ཀྱི་བར་དུ་གནས་ཀྱི་རེད། དེ་ནས་བླ་མ་ནཱ་རོ་པ་ཡིས་ལུང་བསྟན་པ་རེད། དེ་ཙམ་དུ་མ་ཡིན་པ་དེ་ནས་དེ་དུས་བླ་མ་མར་པ་ཡིས་ཁོང་གི་ཐུགས་དགོངས་ལ་སྔོན་མ་ང་རང་གིས་ཐོས་བསམ་བྱེད་དུས་ཙམ་པ་ལ་ཡང་བླ་མ་དེ་ཡི་དམ་ལས་རྩ་ཆེན་པོ་ཡིན་པ། བླ་མ་དེ་ཡི་དམ་ལས་གལ་ཆེན་པོ་ཡིན་པ་དེ་ནི་ཐོས་བསམ་བྱས་པ་ཡིན། བར་དུ་ཉམས་ལེན་གནང་དུས་ཙམ་པ་ལ་ཡང་དངོས་གནས་ཡི་དམ་ལས་ཀྱང་བླ་མ་དེ་ནི་གལ་ཆེན་པོ་བླ་མ་རྩ་ཆེན་པོ་ཡིན་པ་བསྒོམས་པ་ཡིན། ཡི་དམ་གྱི་སྤྱི་གཙུག་ཏུ་བླ་མ་བསྒོམས་པ་ཡིན། ནི་བར་སྐབས་སུ་བླ་མ་འཚོལ་ག་ལ་ཕྱིན་དུས་ཙམ་པ་ལ་ཡང་ཡི་དམ་ཞལ་གཟིགས་ན་ཡང་། དེ་དུས་ཡང་བླ་མ་རང་ཅིག་ཞལ་མ་གཟིགས་དུས་བླ་མ་རང་ལ་ཅིག་འཚོལ་བ་ཡིན། ཡིན་ན་དེ་རིང་དེ་འདྲའི་ཆགས་པ་དེ་ག་འདྲ་ཡིན་ས་རེད། དེ་འདྲའི་བླ་མ་མར་པ་གི་ཐུགས་དགོངས་ལ་དྲན་དུས་དེ་བླ་མ་ནཱ་རོ་པ་ཡིས་ག་རེ་གསུངས་རེད་ཟེར་ན། འོ་ད་དེ་ཁྱོད་རང་གི་སྔོན་གྱི་ལས་དང་དེ་ནས་གདུལ་བྱ་གི་བསོད་ནམས་ལ་བརྟེན་ནས་བྱུང་བ་རེད། གདུལ་བྱ་བསོད་ནམས་ལ་བརྟེན་ནས་དེ་འདྲའི་ཆགས་པ་རེད། དེ་ནས་བླ་མ་ནཱ་རོ་པ་ཡིས་དེ་འདྲ་གསུངས་པ་ཡིན་ས་རེད། དེ་ནས་དེ་དུས་བླ་མ་མར་པ་གིས་དེ་ནས། བླ་མ་ནཱ་རོ་པ་གིས་བླ་མ་མར་པ་ལ་དེ་ནས་མ་འོངས་པ་ལ་ཁྱོད་རང་གི་ཆོས་བརྒྱུད་དེ་ཆུ་བོ་གཞུང་ནང་ལྡན་གྱི་རེད། ཆོས་བརྒྱུད་འཛིན་མཁན་གྱི་སློབ་མ་དེ་ཚོས་ཀྱང་དེ་ནས་བུ་སེང་གེ་ཁྱུང་གི་ཕྲུ་གུ་བཞིན་སློབ་མ་བས་ཀྱང་ཡང་སློབ་བཟང་གསུངས་པ་ནང་བཞིན་ཁྱོད་རང་གི་ཆོས་བརྒྱུད་འཛིན་མཁན་གྱི་སློབ་མ་དེ་ཚོ་ཡང་ཅིག་དངོས་གནས་དྲང་གནས་དཔེ་མི་སྲིད་ཀྱི་མཁས་པ་ཆེན་པོ་དེ་འདྲ་འབྱུང་གི་རེད། ཁྱོད་རང་གི་ཆོས་བརྒྱུད་འཛིན་མཁན་གྱི་སློབ་མ་དེ་ཚོ་ཡང་མ་འོངས་པ་ལ་ཕྱི་ཉན་ཐོས་ཀྱི་རྟགས་འཛིན་པ་ཡིན་ན་ཡང་ནང་བྱང་ཆུབ་སེམས་ཀྱི་རྟོགས་པ་འཁྲུངས་བཞག་རྒྱུ་གི་དེ་འདྲ་གི་ཁྱོད་རང་གི་སློབ་མ་དེ་ཚོ་འབྱུང་གི་རེད་ཟེར་ནས་དེ་ནས་མ་འོངས་ལུང་བསྟན་གྱི་ཚུལ་དུ་ཡང་དེ་འདྲས་གསུངས་ས་དེ་ཡང་གནས་འདི་ཉིད་ཆགས་བསྡད་པ་རེད། དེ་ནས་དེང་སང་དེ་གནས་འདི་གི་གནས་ཚུལ་ག་འདྲས་འདྲ་བོ་ཅིག་འདུག་ཟེར་ན་སྤྱིར་བཏང་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་གྱི་ཐང་མ་ནང་ལ་ག་རེ་གསུངས་བཞག་འདུག་ཟེར་ན། སྔོན་མ་ཏུ་རུ་ཁ་ཡི་དམག་དཔུང་དེ་ཚོ་གིས་དེ་ནས་རྒྱ་གར་ལ་སླེབས། དེ་ནས་རྒྱ་གར་གྱི་ནང་པའི་གཙུག་ལག་ཁང་ཚང་མ་བཤིག་ནས་དེ་ནས་ཤུལ་དེའི་འགྲམ་ལ་དེ་ནས་ཁ་ཆེ་གི་གཙུག་ལག་ཁང་རེ་རེ་བཞེངས་པ་རེད། དེ་ནས་གསུངས་བཞག་པ་ནང་བཞིན་ད་ནི་འདི་ལ་ཡང་དེ་ནས་དེང་སང་ནང་པའི་གནས་ནཱ་རོ་པའི་གདན་ས་རེད་བསམ་པ་ཟེར་བ་ཙམ་མ་གཏོགས་ཅིག་གིས་ད་དེ་ནས་ཁ་ཆེ་གི་གཙུག་ལག་ཁོ་རང་གི་དགོན་པ་བཞེངས་བཞག་ཀྱོག་འོ་དེ་འདྲ་ཡང་འདུག་ཁ་ཆེ་གི་ལྷ་ཁང་དེ་འདྲ་བཞེངས་བཞག་ཀྱོག་དེ་འདྲ་ཞིག་བྱ་ཡ་འདུག་དེ་ནས་ང་རང་ཚོ་དེ་ནང་པའི་གནས་དེ་ཚོ་ལ་ཡང་ཅིག་ཁ་ཆེ་གི་རྟགས་དེ་ཚོ་བརྒྱབ་བཞག་པ་དེ་འདྲ་ཡང་དེ་འདྲ་ཞིག་འདུག་ད་གཙོ་བོ་དེ་གནས་དེ་བདག་མེད་བདག་པོ་མེད་པ་དེ་ནི་ལྷག་བསྡད་ཀྱི་འདུག་དེ་ནས་སྤྱིར་བཏང་དེ་གནས་དེ་དཔེ་བྱིན་རླབས་ཆེན་པོ་རྩ་ཆེན་པོ་སྤྱིར་བཏང་ནང་པ་སངས་རྒྱས་པའི་བསྟན་པ་མཐའ་དག་དང་དེ་ནས་བྱེ་བྲག་ཏུ་བཀའ་བརྒྱུད་པའི་བསྟན་པ་ལ་ཧ་ཅང་གི་དེ་ནས་གནས་བྱིན་རླབས་ཆེན་པོ་ཅིག་ཡིན་དུས་ཙམ་པ་ལ་དེ་ནས་དེའི་བདག་པོ་རྒྱག་ཡས་ཀྱི་ལས་འགན་དེ་ཡང་ང་རང་ཚོ་ལ་ཡོད་པ་ཡིན་ས་རེད། དེ་ནས་ཅིག་མ་འོངས་པ་ལ་དེ་གནས་དེ་བདག་པོ་དེ་རྒྱབ་ཐུབ་པ་ཡིན་ན་ཡག་པོ་འདྲ་བོ་ཡོད་ས་རེད། ད་ན་རྡོ་རྗེ་གདན་རེད། ནཱ་ལེནྡྲ་གང་ཅིའི་ཐོག་ལ་བལྟས་པ་ཡིན་ན་གནས་འདི་དེ་དངོས་གནས་དྲང་གནས་བདག་མེད་ཁོ་རང་ལས་བསྡད་པ་དེ་འདྲས་ཤིག་ལྷག་བསྡད་པ་དེ་འདྲ་མཐོང་གི་འདུག་དེ་ནས་གནས་ཆེན་འདི་ཉིད་དང་དཔལ་དགྱེས་པ་རྡོ་རྗེ་ཧ་ཅང་གི་འབྲེལ་བ་ཡོད་པ་དེ་དེ་ནས་གོང་ནས་ང་རང་གིས་ཞུས་ཚར་བས། ཐོག་མར་ཡང་དཔལ་དགྱེས་པ་རྡོ་རྗེ་གིས་དབང་ལུང་གནང་བ་རེད། ཨ་ནི། ཐ་མར་ཡང་དེ་ནས་བླ་མ་མར་པ་ཡིས་དགྱེས་པ་རྡོ་རྗེ་གི་དཀྱིལ་འཁོར་ཡོངས་སུ་རྫོགས་པ་ནམ་མཁའི་དཀྱིལ་དུ་གཟིགས་པ་ལ་དེ་འདྲའི་གི་གནས་ཆེན་ཁྱད་པར་དུ་འཕགས་པ་ཡིན་དུས་ཙམ་པ་ལ་གནས་ཆེན་འདི་ཉིད་དུ་སྔོན་ཞི་བར་གཤེགས་པ་ངེས་པ་དོན་གྱི་སླད་དུ་མཚན་ནས་སྨོས་ན་སྐྱབས་རྗེ་མཁན་ཆེན་ཁྲ་འགུ་རིན་པོ་ཆེ་དེ་ནས་སློབ་མ་འགའ་ཤས་ཤིག་མཉམ་དུ་གནས་ཆེན་འདི་ཉིད་ལ་གནས་མཇལ་ལ་ཕེབས་དུས་ཙམ་པ་ལ་དེ་ནས་ཁོང་གི་འཁོར་ལ་བླ་མ་བཀྲ་ཤིས་དོན་གྲུབ་ལ་སོགས་པ་དེ་འདྲས་ཡོད་ས་རེད། དེ་དུས་དེ་ནས་གནས་མཇལ་དེ་ཉིད་ཕེབས། དེ་ནས་བླ་མ་བཀྲ་ཤིས་དོན་གྲུབ་ཀྱིས་རིན་པོ་ཆེ་ལ་དེ་ནས་མ་འོངས་པ་ལ་འདི་ལ་ཅིག་དགོན་པ་ཅིག་བཞེངས་ཐུབ་ན་ཡག་པོ་འདུག་དེ་འདྲས་ཅིག་ཁོང་གིས་དགོངས་འཆར་ཕུལ་བ་དང་། ཕུལ་བ་ཙམ་མ་ཡིན་པར་དེ་ནས་རྗེས་སུ་ལ་རིན་པོ་ཆེ་གིས་དེ་ནས་གནས་ཆེན་འདི་ཉིད་ལ་དགོན་པ་ཅིག་བཞེངས་ཡོད་རེད། གནས་ཆེན་ཉེ་འགྲམ་ལ་ཡོད་རེད། དེ་ནས་དགོན་པ་བཞེངས་དུས་ཙམ་པ་ལ་ཡང་བླ་མ་བཀྲ་ཤིས་དོན་གྲུབ་ཀྱིས་ཕྱག་རོགས་གནང་ནས་དེ་ནས་དགོན་པ་དེ་ཡོངས་སུ་གྲུབ་པ་རེད། ཡོངས་སུ་གྲུབ་པ་ཙམ་མ་ཡིན་པ་དེ་གནས་ཆེན་འདི་ཉིད་དགྱེས་པ་རྡོ་རྗེ་དང་ཧ་ཅང་གི་འབྲེལ་བ་ཡོད་དུས་ཙམ་པ་ལ་དེ་ནས་དགོན་པ་དེ་ཡང་དགྱེས་པ་རྡོ་རྗེ་གི་དེ་ནས་མཚམས་བཞུགས་ས་འོ་དེ་འདྲས་བཟོ་བཞག་ཡོད་རེད། དེ་ནས་སྤྱིར་བཏང་ང་ཚོ་མཚམས་ཁང་དེ་བལ་ཡུལ་ལ་ཡོད་རེད་དེ། བལ་ཡུལ་དེ་ནས་སྒྲུབ་བླ་དེ་ཚོ་མཚམས་གྲུབ་པ་དང་དེ་ནས་དེ་ཡི་དགུན་ཁ་དེ་ལ་དེ་ནས་དེ་ལ་ཕེབས་ནས་ཟླ་བ་གསུམ་རིང་ལ་དགྱེས་པ་རྡོ་རྗེ་ཡི་མཚམས་བཞུགས། དེ་ནས་སྤྱིར་བཏང་ད་སྒྲུབ་བླ་དེ་ཚོ་མ་ཕེབས་པའི་རིང་ལ་སྒྲུབ་ཁང་མེད་པའི་རིང་ལ་དེ་ནས་གནས་ཆེན་དགོན་པ་དེ་ཉིད་ལ་དེ་ནས་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་སློབ་དཔོན་ཞིག་ཡོད་རེད། དེ་ནས་གཙོ་བོ་དེ་དེ་ནས་སྤུ་གུ་དེ་ཚོ་ལ་དེ་ནས་ཐོན་མི་སམ་བྷོ་ཊ་གིས་དང་པོ་ང་རོ་རྣམས་ལ་བསླབ་ཟེར་བ་ནང་བཞིན་གྲྭ་ཆུང་དེ་ཚོ་དེ་ལ་ཁས་སླེབས་ནས་དེ་ནས་ཡིག་རྩ་སྦྱང་ཡ་རེད། འོ་དེ་འདྲས་ཀྱི་ཐད་ལ་ནི་འཛིན་སྐྱོང་སྤེལ་གསུམ་གྱི་སྒོ་ནས་གནང་དང་གནང་བཞིན་པ་ཡོད་རེད་ཞུ་ཡ་ཡིན། དེ་ནས་ད་མཐའ་མའི་ཕྱོགས་བསྡོམས་འདྲ་བོ་ཅིག་རྒྱབ་པ་ཡིན་ན། སྤྱིར་བཏང་རྣམ་ཐར་འདི་ཉིད་རྣམ་ཐར་འདི་ཚོ་མར་པ་ལོ་ཙཱ་བའི་རྣམ་ཐར་རེད། དེ་ནས་ནཱ་རོ་པའི་རྣམ་ཐར་ཁ་ཤས་མཇལ་བ་ལ་བརྟེན་ནས་དེ་ནས་ང་རང་གིས་ག་རེ་ཤེས་ཀྱི་ཡོད་པ་དེ་མདོར་བསྡུས་ཤིག་ཞུས་པ་ཡིན། སྤྱིར་བཏང་རྣམ་ཐར་འདི་ཚོ་ནང་ལ་དེ་ནས་གནས་ཀྱི་ཤུལ་ག་རེ་ག་རེ་ཡོད་རེད། དེ་འདྲའི་དོན་བསྡད་ཀྱི་འདུག་ཟེར་ན། སྤྱིར་བཏང་གནས་ཆེན་འདི་ཉིད་ལ་བྲག་གི་གསང་དུ་ལ་དེ་ནས་མར་པ་ལོ་ཙཱ་བའི་ཞབས་རྗེས་རེད། དེ་ནས་མཁའ་འགྲོ་མ་ཡི་གཟུགས་སུ་བྱོན་བསྡད་པའི་དེ་ནས་བདུད་དེ་ཚོ་གི་དེ་ནས་རྐང་རྗེས་དེ་འདྲ་ཡོད་རེད། དེ་ནས་གནས་ཡིག་དེ་ཚོ་ནང་ལ་ཐོན་བསྡད་ཀྱི་འདུག་དེ་ནས་གཅིག་དེ་དེ་ནས་མར་པ་ལོ་ཙཱ་བ་བོད་ལ་ཕེབས་འགྲོ་དུས་ཙམ་པ་ལ་དེ་ནས་རྡོ་ཡི་སྐས་འཛེག་རེ་རེ་ནས་བླ་མ་ནཱ་རོ་པ་ལ་དེ་ནས་གདུང་ཤུགས་དྲག་པོའི་སྒོ་ནས་ཕྱག་རེ་རེ་ཕུལ་ནས་མཐར་དེ་ནས་སྐས་འཛེག་མཐའ་མ་ལ་དེ་ནས་གདུང་ཤུགས་དྲག་པོའི་སྒོ་ནས་ཕྱག་མང་དུ་བཙལ་བ་ལ་བརྟེན་ནས་མར་པ་ཡི་ཞབས་རྗེས་རྡོ་ཡི་སྒང་ལ་ཡོད་པ་དེ་དེ་ནས་བཀའ་བརྒྱུད་མགུར་མཚོ་རེད། དེ་ནས་མར་པ་ལོ་ཙཱ་བའི་རྣམ་ཐར་དེ་ཚོ་ནང་ལ་ཡང་དེ་འདྲ་ཅིག་འདོན་བསྡད་ཀྱི་འདུག་འོ་དེ་འདྲ་རེད། དེ་ནས་མ་འོངས་པ་ལ་དེ་ནས་གནས་ཆེན་འདི་ཉིད་ལ་ཕེབས་མཁན་གྱི་གནས་སྐོར་བ་དེ་ཚོ་ཡིན་ན་རྡོ་རྗེ་གདན་ནས་ཕེབས་ཀྱི་ཡིན་ན་དེ་ནས་ས་ལམ་ལམ་ཁ་དེ་ག་འདྲ་རེད་ཟེར་ན། གཙུག་ལག་ཁང་ཆེན་མོ་ནཱ་ལེནྡྲ་བར་དུ་དང་གཅིག་པ་ཡིན་པ་བྱས་ནས་དེ་ནས་གཞུང་ལམ་ནས་ནཱ་ལེནྡྲ་གི་དེ་ནས་རྒྱལ་སྒོ་ཆེན་མོ་ནང་ལ་མ་བཙུགས་ནས་ཐད་ཀར་ཕ་གི་ནས་ཀི་ལོ་མི་ཊར་10་ལྷག་ཙམ་དེ་ནས་ཕེབས་པ་ཡིན་ན་དེ་ནས་བི་ཧར་ཤ་རིབ་ཟེར་བའི་ལུང་པ་ཅིག་ཡོད་རེད། བི་ཧར་ཤ་རིབ་ཀྱི་ལུང་པ་འདི་ཉིད་དུ་དེ་ནས་བྷ་རི་པ་རི་ཟེར་འདི་ས་ཆ་མིང་དེ་ལ་བྷ་རི་པ་རི་ལབ་ཀྱི་འདུག་རི་ཡི་མིང་དེ་ལ་ཧི་རན་པར་བཏ་ལབ་ཀྱི་འདུག་འོ་དེ་འདྲའི་གནས་དེ་ཡོང་བ་ཡིན་ན་ཕལ་ཆེར་ད་རྡོ་རྗེ་གདན་ནས་འདི་བར་དུ་ཀི་ལོ་མི་ཊར་ཕལ་ཆེར་100་ཙམ་ཡོད་ས་རེད། དེ་ནས་པཊ་ན་ནས་ཕེབས་པ་ཡིན་ན་དེ་ནས་དགེ་འདུན་ཆོས་འཕེལ་གྱི་གནས་ཡིག་ནང་དུ་གསུངས་བཞག་པ་ནང་བཞིན་དེ་ནས་རཱཇ་གིར་ལ་འགྲོ་བའི་ལམ་དུ་གཡོན་ཕྱོགས་ལ་དེ་ནས་རི་དེ་ཡོད་པ་དེ་དགེ་འདུན་ཆོས་འཕེལ་གནས་ཡིག་ནང་ལ་གསལ་བཞག་འདུག་དེ་ནས་ད་དེ་རིང་འདི་ཙམ་ཅིག་ཞུས་ནས་དེ་ནས་སྤྱིར་བཏང་ང་རང་ཉམས་མྱོང་མེད་པ་དང་གཅིག་གཉིས་ནས་དེ་ནས་ནུས་པ་མེད་པ་དེ་འདྲའི་རྐྱེན་གྱིས་ད་ནོར་བ་དང་འཁྲུལ་བ་མང་པོ་ཞིག་བྱུང་ཡོད་ས་རེད། དེ་ལ་དེ་ནས་ཚང་མ་ལ་བཟོད་གསོལ་ཞུས་ནས་དེ་ནས་ཁྲ་འགུ་མི་ཌི་ཡའི་ལས་བྱེད་ཡོངས་སུ་རྫོགས་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། དཔལ་ལྡན་བླ་མ་མྱུར་དུ་བྱོན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག།